དེ་ཡང་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྒན་ཆེན་ངག་དབང་འཕེལ་རྒྱས་མཆོག་ཁ་སང་ཕྱི་ཚེས་21ཉིན་ཀོ་ལི་གྷལ་གཟིམ་ཤག་ཏུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པ་དང་འབྲེལ་བྱས། ཨ་ནི་དེ་རིང་ཕྱི་ལོ་2026ཟླ་བ་6པའི་ཚེས་22ཉིན་རྒྱབ་ཆུ་ཚོད་2པའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལས་མཚམས་བཞག་གནང་རྗེས། ཨ་ནི་དམ་པ་གང་ཉིད་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྲི་ཞུ་གང་ལེགས་བསྒྲུབས་གནང་བ་ལ་ཡང་རྗེས་དྲན་དང་། ད་ག་ནང་བཞིན་ཤུལ་ལུས་ཉེ་དུ་འཁོར་དང་བཅས་པ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡག་གི་ཆེད་དུ་རེད། མ་ཟད་དམ་པ་གང་ཉིད་ནས་ཚེ་རབས་ཕྲེང་བར་བྱས་བསགས་སྡིག་སྒྲིབ་མཐའ་དག་དག་ཞིང་། ཨ་ནི་མངོན་མཐོ་ངེས་ལེགས་ཀྱི་གོ་འཕང་མྱུར་དུ་ཐོབ་པའི་གི་སྨོན་ལམ་གསོལ་འདེབས་ཞུ་ཡག་གི་ཆེད་དུ། གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཡོངས་རྫོགས་ཚང་འཛོམས་ཀྱི་ཐོག་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་སོང་། དཔལ་ལྡན་སྐུ་སྒེར་ཡིག་ཚང་ནས་བཀའ་རྒྱ་ཕེབས་ཁོངས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་བསྐོ་གཞག་སྩལ་དོན་ལྟར་རྒས་ཡོལ་སྔ་སྣུར་ཞུས། 2009ཟླ་བ་10པའི་གི་ཚེས་16ཉིན་ཁྲིམས་ཞིབ་པ་ཆེ་བའི་གི་ལས་ཁུར་དམ་བཅའ་འབུལ་བཞེས་ཀྱིས་2014སྤྱི་ཟླ་10པའི་ཚེས་15བར་ཁྲིམས་ཞིབ་པ་ཆེ་བའི་གི་ཐུགས་འགན་བཞེས། 2026ཟླ་བ་6པའི་ཚེས་21དགོང་དྲོ་ཕྱག་ཚོད་6དང་ཕྱེད་ཀའི་ཐོག་ཀོ་ལི་གྷལ་གཟིམ་ཤག་ཏུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཅེས་སྙན་སེང་ཞུ་ཡ་དེ་ཡིན། ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྒན་ཆེན་ངག་དབང་འཕེལ་རྒྱས་མཆོག་ལྟ་བུ་ཡིན་པ་ཡིན་ན། ཕྱི་ལོ་1952ཀྱི་ལོ་ལ་ཡང་བོད་མངའ་རིས་རུ་ཐོག་རྫོང་ར་སྤང་དུ་སྐུ་འཁྲུངས། ཕྱི་ལོ་1960ཐམ་པའི་ལོ་ལ་ཡང་ལ་དྭགས་སུ་བཙན་བྱོལ་དུ་ཐོག་མར་ཕེབས་རྗེས། ཕྱི་ལོ་1963གྱི་ལོ་ལ་ཡང་བཞུགས་སྒར་རྡ་རམ་ས་ལ་དང་ཀང་ར་ཟུར་ཚོགས་སློབ་གྲྭ་སོགས་བརྒྱུད་རྗེས། མ་སུ་རིའི་གཏན་སློབ་ཏུ་ལ་ཡང་འཛུལ་ཞུགས་གནང་བཞག་དེ་ནས་ཕྱི་ལོ་1972ཀྱི་ལོ་ལ་ཡང་འཛིན་རིམ་11གི་བསླབ་པ་མཐར་སོན། ད་ག་ནང་བཞིན་སློབ་གྲྭ་ཐོན་པའི་རྗེས་ལ་ཡང་ནི་ལྡི་ལིར་ལོ་གཅིག་གི་རིང་ལ་ཡང་དྲུང་ཡིག་གི་སློབ་སྦྱོང་གནང་། ད་ག་ནང་བཞིན་ལྡི་ལི་ལ་ཡང་བཞུགས་པའི་རིང་གང་ལ་ཡང་ལྡི་ལི་ས་གནས་གཞོན་ནུའི་རྩིས་པ་དང་འབྲེལ་མཐུད་པའི་ལས་འགན་བཞེས་གནང་བཞག་ཕྱི་ལོ་1974ཟླ་བ་7པའི་ཚེས་16གི་ཉིན་གང་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་གནང་རྗེས། དཔལ་འབྱོར་ལས་ཁུངས་ཀྱི་ནི་གཞོན་དྲུང་དུ་བསྐོ་བཞག་གནང་། ད་ག་ནང་བཞིན་ཕྱི་ལོ་1975ཟླ་བ་4པའི་ཚེས་པ་1ནས་ནི་ནང་སྲིད་ཁྱབ་ཁོངས་སྒང་ཏོག་བདེ་དོན་གྱི་ལས་དྲུང་དུ་འདུག་ཅེས་བསྐོ་བཞག་གནང་བཞག་ཕྱི་ལོ་1979ཟླ་བ་2པའི་ཚེས་1ཉིན་ནས་གནས་བརྒྱད་པར་གནས་སྤར་གནང་རྗེས། ཨ་ནི་དུས་ཡུན་འདིའི་རིང་ག་ལ་ཡང་ལས་ཞོར་དུ་ཡིག་འགྲུལ་གྱི་ལམ་ནས་ཅན་དི་གྷར་གཙུག་ལག་སློབ་གྲྭ་ཆེན་མོ་ནས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་འདུག་ཅེས་ཐོན་གནང་བཞག་ཕྱི་ལོ་1983ཟླ་བ་5པའི་ཚེས་པ་1ནས་བཅས་ར་སྤང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་ལས་དྲུང་དུ་ལོ་གཅིག་དང་། ཨ་ནི་གཞིས་འགོའི་ལས་ཚབ་ལོ་གཅིག་འདུག་ཅེས་གནང་བཞག་ད་ག་ནང་བཞིན་ཕྱི་ལོ་1985ཟླ་བ་11པའི་ནས་ར་སྤང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་གཞིས་འགོའི་ལས་ཚབ་གནང་། ཕྱི་ལོ་1989ཟླ་བ་9པའི་ཚེས་1ནས་གནས་བདུན་པར་གནས་སྤར་གྱི་ཐོག་ནས་ཀུན་ཕན་གླིང་གཞིས་ཆགས་ཀྱི་གཞིས་འགོ་གནང་། ཕྱི་ལོ་1992ཟླ་བ་12པའི་ཚེས་པ་1ནས་བཅས་དྲུང་གཞོན་བསྐོ་བཞག་གནང་། ཕྱི་ལོ་1992ཟླ་བ་10པའི་ཚེས་15ནས་སྒང་ཏོག་བདེ་དོན་དུ་བསྐོ་བཞག་གནང་། ད་ག་ནང་བཞིན་ཕྱི་ལོ་1992ཟླ་བ་12པའི་ཚེས་པ་1ནས་བཅས་ལོ་གཉིས་རིང་གང་ཞབས་གཡར་ཐོག་རྡོ་རྗེ་གླིང་གཏན་སློབ་ཀྱི་རེག་ཊར་གནང་བཞག་ཕྱི་ལོ་1993གྱི་ཟླ་བ་6པའི་ཚེས་པ་4ནས་བཅས་ཟུང་དྲུང་དུ་གནས་སྤར་གནང་རྗེས། ཕྱི་ལོ་1994ཟླ་བ་12པའི་ཚེས་1ནས་ལོ་གཉིས་རིང་གང་མུ་མཐུད་བཅས་རྡོ་རྗེ་གླིང་གཏན་སློབ་ཏུ་སློབ་སྤྱི་ལ་ཡང་ཞབས་གཡར་གནང་རྗེས། བོད་རིགས་སློབ་སྤྱིར་གནས་སྤོས་ཀྱི་བསྐོ་བཞག་འདུག་ཅེས་གནང་བཞག་ཕྱི་ལོ་1997ཟླ་བ་2པའི་ཚེས་པ་15ནས་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་ལ་ཡང་བསྐོ་བཞག་གི་ཐོག་ནས་འཛིན་སྐྱོང་གི་ལས་འགན་འདུག་ཅེས་བཞེས་གནང་བཞག་ཕྱི་ལོ་1997ཟླ་བ་8པའི་ཚེས་པ་1ནས་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ་ལ་ཡང་ཟུང་དྲུང་གི་བསྐོ་བཞག་གནང་རྗེས་ལས་སྒོ་བཞེས། ཕྱི་ལོ་1999ཟླ་བ་2པའི་ཚེས་པ་2ནས་དྲུང་ཆེ་ལས་འཕར་དུ་གནས་སྤར་གྱི་ཐོག་ནས་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་འཕར་དུ་འདུག་ཅེས་བསྐོ་བཞག་གནང་བཞག་ཕྱི་ལོ་2002ཟླ་བ་7པའི་ཚེས་པ་1ནས་ནི་དྲུང་ཡིག་ཆེན་མོ་ལ་ཡང་གནས་སྤར་གྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དུ་བསྐོ་བཞག་གནང་རྗེས། ཕྱི་ལོ་2004ཟླ་བ་4པའི་ཚེས་པ་6ནས་ནི་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་འདུག་ཅེས་བསྐོ་བཞག་གནང་བཞག་ཕྱི་ལོ་2005ཟླ་བ་12པའི་ཚེས་27ཉིན་སྐུ་སྒེར་ཡིག་ཚང་ནས་བཀའ་རྒྱ་ཕེབས་དོན་དགོངས་དོན་ལྟར་བཅས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་བསྐོ་བཞག་སྩལ་དོན་ལྟར་ནི་བགྲེས་ཡོལ་སྔ་སྣུར་གནང་། ཕྱི་ལོ་2009ཟླ་བ་10པའི་ཚེས་པ་16ཉིན་གང་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་བཅའ་འབུལ་བཞེས་ཀྱིས། ཕྱི་ལོ་2014ཟླ་བ་10པའི་ཚེས་15ཉིན་ཁྲིམས་ཞིབ་པ་ཆེ་བའི་ལས་ཡུན་ལོ་ལྔ་ཧྲིལ་པོ་གཙང་རྗེས་ཨ་ནི་བགྲེས་ཡོལ་དུ་ཕེབས། ཕྱི་ལོ་2026ཟླ་བ་6པའི་ཚེས་21སྟེ་ཁ་སང་དགོང་དྲོ་ཆུ་ཚོད་6དང་ཕྱེད་ཀའི་ཐོག་ལ་ཡང་ནི་སྐུ་ཚེ་མ་ཟིན་པའི་གནས་ཚུལ་འདུག་ཅེས་ཐོན་བཞག